ནི་གཅིག་གི་གཞུག་གུ་དེ་བ་ལ་ད་ག་རེ་གནང་གི་ཡོད་རེད་ཟེར་ན་དཔེ། ང་རང་ཚོ་ཆོས་ལུགས་གྲུབ་མཐའ་གི་བར་ལོགས་ལ་ད་དཔེ་འགལ་ཟླ་བཟོ་ཡག་གི་ད་བཀའ་སློབ་ཤུགས་ཆེན་པོ་ཞེ་དྲག་གནང་ཡོད་རེད། ད་འདི་དངོས་གནས་དྲང་གནས་ཀྱི་ང་རང་ཚོ་བསམ་ཡུལ་ལས་འདས་པ་ཅིག་ད་ནི་ཅིག་ག་རེ་ཟེར་དགོས་རེད། སེམས་ནང་ལ་ཁྱོན་ནས་དཔེ་བཟོད་མ་ཐུབ་པ་གི་ད་ཉེན་ཁ་ཆེ་ཤོས་ད་འདི་ཆགས་ཀྱི་ཡོད་རེད། ད་བཟོད་ཐབས་དང་བྲལ་བ་དེ་འདི་རེད། བྱས་ཙང་ངས་ད་ལྟ་འདི་གཤིན་རྗེའི་མེ་ལོང་ཁོ་མར་བྲིས་པའི་གི་དཔེ་ད་རྐྱེན་གཙོ་བོ་དེ་ད་འདི་ལ་ཐུག་ཡོད་ཟེར། ངས་ད་ལྟ་ཡི་གེ་གི་གླེང་གཞི་གི་ནང་ལ་གོ་ཐོག་ཟེར་བྲིས་ཡོད། དེ་དངོས་ཡོད་གནས་ཚུལ་ད་ག་རེད། སྤྱིར་བཏང་ཁོ་རང་གི་སྐུ་ཕྱྭ་ལ་གནོད་གི་འདུག་ཟེར་ཡ་འདྲ་བོ་དང་། ང་རང་ཚོ་ད་ལྟའི་གི་བོད་པའི་གི་སྤྱི་ཚོགས་ཀྱི་ནང་ལ་ཅིག་བལྟས་ཟེར། སྤྱིར་བཏང་གི་མི་དང་མིའི་བར་ལོགས་ལ་འགལ་ཟླ་ཅིག་བཟོས་པ་ཡིན་ན། ཁོ་ཕྲ་མ་ཟེར་ཡ་དེ་སྤྱིར་བཏང་དེ་ཉེས་པ་ཆེན་པོ་ཞེ་དྲག་རེད། དེ་ཡིན་ན་ཡང་ད་ག་ས་ཀྱི་དཔེ་ཚབས་ཆེན་པོ་འདྲ་བོ་ཅིག་སླེབས་ཀྱི་ཡོད་མ་རེད། ད་འདི་ཨ་ནི་སྤྱིར་ནས་ད་ལྟ་ང་རང་ཚོ་རི་བོ་དགེ་ལུགས་པའི་གི་ལྷ་མི་ཆོས་གསུམ་ལ་ཨ་ནི་དཔེ་རྙིང་མ་ཡིན་ཟེར་མཁན་གྱི་ད་ཅིག་དེ་གི་ཆོས་ལུགས་ཀྱི་ཅིག་ཐོག་ལ་ཕྱོགས་རིས་ཆགས་སྡང་ཆེན་པོ་ཡོད་དེ་ཉིད་ཀྱི་ཨ་ནི་ཅིག་སྐྱ་མིན་སེར་མིན་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་ཕྱི་ལོགས་ལ་ཅིག་གྲྭ་ཆས་འདྲ་པོ་དང་ཅིག་དམར་ཙོག་ཙོག་སེར་ཙོག་ཙོག་དེ་འདྲ་འདྲ་པོ་ཅིག་གོན་དེ་ཉིད། ཨ་ནི་ནང་ལོགས་ལ་དཔེ་ཆང་དང་ནག་མོ་གཉིས་མ་གཏོགས་ཁྱོན་ནས་བསམ་ཡ་མེད་འགྱོ། ད་དེ་འདྲའི་གི་རིགས་ཅིག་གང་ལ་གང་འཚམ་ཅིག་མི་ཐོག་ནས་མི་ཐོག་བརྒྱུད་ནས་མར་ཐོག་བྱས་ནས་ཡོང་བསྡད་ཀྱི་ཡོད་རེད། ད་དེ་ཚོ་གི་ང་རང་ཚོ་རི་བོ་དགེ་ལུགས་པའི་བསྟན་པ་ཟེར་དུས་ཙམ་པ་དངོས་གནས་དྲང་གནས་ཀྱི་དཔེ་ཕ་གི་གི་ཅིག་སོ་སོ་གི་སོ་སོ་རང་རྒྱུད་ཀྱི་དཔེ་ཅིག་ག་རེ་ཟེར་དགོས་རེད། ཉོན་མོངས་ལས་ཀྱང་དཔེ་ཅིག་ལྟ་སྟངས་ངན་པ་འདྲ་པོ་ཅིག་འཛིན་བྱས་ནས། ད་ཅིག་ལྷ་མི་ཆོས་གསུམ་ལ་ཅིག་ལྐོག་གཡོ་ངན་ཇུས་རྐྱང་རྐྱང་གི་ཐོག་ནས་ཨ་ནི་དཔེ་ཅིག་ད་ག་རེ་ཟེར་དགོས་རེད། ད་བྱ་བ་ལ་ངན་པ་མང་པོ་ཅིག་ཐུག་བྱས་ནས་བརྩམས་ཡོད་རེད། བྱས་ཙང་དེ་ཡིན་དུས་ཙམ་པ་ད་དེ་འདྲའི་ཅིག་གི་མ་དམངས་ཀྱི་ཐོག་ལ་དཔེ་སེམས་ཀྱི་ནང་ལ་འདུག་བྱས་ནས་ཨ་འདྲ་རི་བོ་དགེ་ལུགས་པའི་གི་ལྷ་མི་ཆོས་གསུམ་ཟེར་ཡ་དེ་ཡག་པོ་མེད་ས་ནས་ཟེར་བའི་རྒྱབ་ལོགས་ནས་དེ་འདྲའི་ཅིག་མི་མང་མང་པོ་ཅིག་གི་སེམས་ཀྱི་ནང་ལ་བག་ཆགས་ངན་པ་འདུག་སེ་ཡིན་ན་བཞག་གི་ཡོད་རེད། དེ་ཡིན་དུས་ཙམ་པ་ད་དེ་ཚོ་དེ་གི་དེ་འདྲའི་ཅིག་གི་གོ་སྐབས་ཡོད་པའི་ཐོག་ནས་ད་དེ་རིང་ཁ་སང་གོང་ས་མཆོག་གིས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ད་ཁ་ཐུག་ཁོ་རང་ལ་དཔེ་རྙིང་མ་ཟེར་ན་འདྲ། ཡང་ན་སློབ་དཔོན་རིན་པོ་ཆེ་ཟེར་ན་འདྲ། དེ་དང་ང་རང་ཚོ་སློབ་དཔོན་རིན་པོ་ཆེ་ལ་ད་གང་ལྟར་དད་པ་བྱེད་མཁན་དེ་ད་ང་ཚོ་དགེ་ལུགས་པ་གི་གཉིས་པོ་གི་བར་དུ་ན་ལ་ད་དཔེ་རྐང་བཙུགས་བསམ་བཞིན་དུ་ཤེས་བཞིན་དུ་ད་དཔེ་ཕྲ་མ་གཅིག་འདུག་ན་ད་འགལ་ཟླ་དེ་བཟོ་བསྡད་ཀྱི་ཡོད་རེད། ད་འདི་དཔེ་མི་སྲིད་པ་གི་ཉེན་ཁ་ཆེན་པོ་ཅིག་མ་འོངས་པ་ནས་མི་སྤྱི་ཚོགས་ནང་ལ་ལྟོས་ཤོག་ད་བོད་ང་རང་ཚོ་གི་ཅིག་མི་རིགས་འདི་གི་ནང་ལ་ད་ཁྱོན་ནས་སྐད་ཆ་དེ་འདྲའི་གི་རིགས་ཐོན་མི་རུང་པ་ཅིག་ཆགས་བསྡད་ཡོད་རེད། ང་རང་ཚོ་འཇིག་རྟེན་གྱི་ངོས་ནས་བཤད་ན་ད་ག་རེད། ཆོས་བརྒྱུད་སུ་དང་སུའི་ངོས་ནས་བཤད་པ་ཡིན་ན་དེ་འདྲ་རེད། སྤྱིར་བཏང་ང་རང་ཚོ་སློབ་དཔོན་རིན་པོ་ཆེ་ཟེར་དུས་ཙམ་པ་མི་སྒེར་གྱི་ཅིག་དམངས་ཀྱི་ནང་ནས་བྱས་པ་ཡིན་པ་ཡིན་ན་ད་ས་དགེ་བཀའ་རྙིང་ཅིག་རིས་སུ་མ་ཆད་པ་དེ་ཚོ་གི་དད་པ་བྱེད་མཁན་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་དེ་ཡོད་པ་དེ་གོང་ས་མཆོག་གིས་མཁྱེན་ཡོང་དུས་འོ་ད་ཤུགས་ལྡན་བསྟེན་མཁན་དེ་ཚོ་གི་དཔེ་སློབ་དཔོན་རིན་པོ་ཆེ་ལ་ད་དང་པོ་ཞེ་པོ་བྱེད་ཀྱི་འདུག་ཟེར། ཨ་ནི་སློབ་དཔོན་རིན་པོ་ཆེ་གི་སྐུ་གཤེགས་པ་རེད་ཟེར་ཡ་འདྲ་བོ་དང་། ཨ་ནི་པདྨ་བཀའ་ཐང་མེ་ནང་ལ་བཏབ་པ་རེད་ཟེར་ཡ་འདྲ་བོ་དེ། ད་སྐད་ཆ་དེ་འདྲའི་གི་རིགས་མང་པོ་ཅིག་ད་དུ་གསུངས་ཡོད་རེད། ད་དེའི་གི་ངོ་བོ་དེ་ག་རེ་ཆགས་ཀྱི་རེད་ཟེར་ན། བྱས་ཙང་ང་རང་ཚོ་བོད་ཁ་བ་གངས་ཅན་པའི་གི་དཔེ་ཆོས་བརྒྱུད་གྲུབ་མཐའི་བར་ལ་ད་དཔེ་བསམ་བཞིན་དུ་རྐང་བཙུགས་ནས་ད་འགལ་ཟླ་བཟོས་པ་དེ་རེད། ད་དེ་དཔེ་ཆོས་བརྒྱུད་གྲུབ་མཐའི་བར་ལ་འདུག་ཅེས་དབྱེན་སྦྱོར་དཀྲུག་ཤིང་བརྒྱབ་ཡོང་དུས་ད་ཆོས་བརྒྱུད་གཉིས་པོ་དེ་དུས་ནམ་ཡང་དུས་ནམ་ཡང་མེ་དང་སྤུ་ནང་བཞིན་གྱི་ཆགས་འགྲོ་ཡག་ཅིག་མ་གཏོགས་པ་གི་ང་རང་ཚོ་ཅིག་འཆམ་མཐུན་གྱི་དཔེ་མཉམ་གནས་ཐུབ་ཡག་གི་ད་ཉི་མ་ཟེར་ཡག་དེ་ཁྱོན་ནས་ཤར་ཡག་མེད་པ་ད་འདུག་ཅིག་བཟོ་གི་ཡོད་རེད། དེ་ཡིན་དུས་ཙམ་པ་གོང་ས་14་པ་ཆེན་པོ་མཆོག་གིས་ད་ལྟ་དཔེར་ན་75་ནས་ཁོ་རང་འགོ་བཙུགས་པ་རེད། 71་ནས་བྱས་ཏེ་ཕྱི་ལོགས་ལ་ཡོངས་གྲགས་ཀྱི་ཐོག་ལ་བཀའ་སློབ་དེ་གནང་ཡོད་རེད། དེ་ནས་བཟུང་སྟེ་ཅིག་ལས་ཀ་ཟེར་ཡག་དེ་ཅིག་བྱས་བྱས་བྱས་ཡོང་དུས་ཙམ་པ་ད་ཁོ་རང་གི་སྐུ་ཚེ་ཚེ་མཇུག་འདི་ལ། ཁོ་རང་གི་དཔེ་ཐུགས་འདོད་ནང་བཞིན་གྱི་ཁྱོན་ནས་འགྲུབ་ཡ་མེད་པ་ད་ཧ་གོ་ཡོང་དུས་ད་ཁོ་རང་མགྱོགས་པོ་འཇིག་རྟེན་འདི་ནས་ཕེབས་ཡ་དེ་ཆགས་ཏེ་ད་སུས་བལྟས་པ་ཡིན་ན་དུ་ཆགས་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ཁོ་རང་ཕེབས་པའི་གི་ཤུལ་ལ། ང་རང་ཚོ་ཆོས་བརྒྱུད་ཕན་ཚུན་གྱི་བར་ལ་ད་དཔེ་གྲི་དང་ཤ་ནང་གི་དཔེ་འགལ་ཟླ་ཅིག་ད་བཟོ་ཡག་གི་དགོངས་པ་དེ་བཞེས་བྱས་ནས་ད་བཀའ་སློབ་དེ་གནང་བསྡད་པ་དེ་གསལ་པོ་གསལ་རྐྱང་རེད། དེ་ཡིན་དུས་ཙམ་པ་ཁ་སང་ད་གི་པའི་ཉི་མ་ཁ་ཤས་ཀྱི་གོང་ལ་ད་བི་གི་དུས་འཁོར་དབང་ཆེན་གནང་གི་ཡོད་ཟེར་ཡ་ཅིག་ད་པའི་འདི་འདྲ་གི་ཁོང་ལ་མཛད་པ་ཕྱག་ལས་ཅིག་ད་མང་པོ་ཅིག་གནང་ཡ་ཡོད་རེད་བ། དེའི་གི་ཁ་ཐུག་དེ་ན་ལ་ཡང་ག་རེ་གསུངས་འདུག་དཔེར་ན། ཤུགས་ལྡན་བསྟེན་མཁན་དེ་ཚོ་གི་ནང་ལ་གནས་པའི་རྙིང་མའི་གི་དཔེ་ཆ་ཅིག་བཞག་པ་ཡིན་པ་ཡིན་ན། གནོད་པ་ཡོང་གི་ཡོད་རེད་ཟེར་བཤད་ཀྱི་ཡོད་རེད་ཟེར་བཤད་ཀྱི་འདུག་བ། སུས་བཤད་ཡོད་རེད། ག་དུས་བཤད་ཡོད་རེད། ག་བ་བཤད་ཡོད་ཟེར་ཡ་དེ་ཚོ་གང་གི་ཚིག་གཅིག་བཤད་ཀྱི་མི་འདུག་བ། ད་སྐད་ཆ་དེ་དུས་བཤད་ཡོང་དུས་ཙམ་པ་དུས་འཁོར་དབང་ཆེན་ཞུ་ས་དེ་གི་ནང་ལ། ཅིག་ཆོས་ལུགས་ཀྱི་ཐོག་ནས་ཆོས་ཚིག་གང་ཡང་མེད་དེ་ཉིད། སེམས་གཏིང་ནས་དངོས་གནས་དྲང་གནས་ཀྱི་དད་པ་ལྷད་མེད་པ་ཡོད་དེ་ཉིད། ཡིད་ཆེས་ཡོད་དེ་ཉིད། དེ་འདྲའི་གི་རིགས་མང་པོ་ཅིག་སླེབས་བསྡད་པ་ཡིན་དུས། ཨ་ནི་ཁོ་རང་གི་ཁུངས་ལུང་རྒྱུ་མཚན་གང་ཡང་མེད་པའི་ཐོག་ནས་ད་འདུག་བྱས་ནས་བཀའ་སློབ་དེ་གནང་བསྡད་ཀྱི་ཡོད་རེད། འདི་ག་རེ་རེད་ཟེར་ན། ད་ང་རང་ཚོ་ཆོས་བརྒྱུད་ཕན་ཚུན་གྱི་བར་ལ་རྐང་བཙུགས་ནས་པའི་འགལ་ཟླ། རྐང་བཙུགས་ནས་དཀྲུག་ཤིང་རྒྱག་གི་ཡོད་རེད། གལ་སྲིད་དེ་འདྲའི་གི་སྐད་ཆ་ཅིག་ཡོད་པའི་དབང་དུ་བཏང་ན། འོ་ཁ་ཅིག་གིས་དེ་འདྲས་ཟེར་གི་ཡོད་རེད་ད་ཟེར། དེའི་སྐད་ཆ་དེ་ཚོ་ཁྱོན་ནས་མ་འགྲིག་པ་རེད་ཟེར། དེའི་སྐད་ཆ་དེ་ཚོ་ཁྱོན་ནས་ག་རེ་ཟེར་དགོས། ཡིད་ཆེས་བྱེད་མི་རུང་བ་ཅིག་མ་འོངས་པ་ན་སྐད་ཆ་དེ་ཚོ་རེད་དེ་བཤད་མི་རུང་བ་རེད། ང་རང་ཚོ་མི་རིགས་འདི་གི་འཆམ་མཐུན་ལ་གནོད་གི་རེད་ཟེར་བཀའ་སློབ་ཅིག་གནང་པ་ཡིན་པ་ཡིན་ན། དངོས་གནས་དྲང་གནས་ང་རང་ཚོ་བོད་མི་རིགས་འདི་ལ་ཤ་ཚ་ཡོད་པ་དང་བོད་མི་རིགས་འདི་ལ་འགན་འཁྱེར་བའི་སྐད་ཆ་ཅིག་རེད། དེ་མིན་པ་ཅིག་གིས། འོ། ང་རང་ཚོ་ཤུགས་ལྡན་བསྟེན་མཁན་ཅིག་གིས་ཨ་ནི་ག་རེ་ཟེར་དགོས་རེད། ནང་ལ་རྙིང་མའི་གི་དཔེ་ཆ་བཞག་ན་གནོད་པ་ཡོད་རེད་ཟེར་ཡ་ཅིག་བཤད་མཁན་འདི་རེད། འདིས་བཤད་པ་རེད་ཟེར། ད་ལྟ་འདི་འདྲ་བྱེད་བསྡད་ཀྱི་ཡོད་རེད། ཉར་གི་ཡོད་མ་རེད་ཟེར་ཡ་འདྲ་བོ་ཅིག་ཁུངས་སྐྱེལ་ཡ་ཡོད་ན། ཡང་ན་ཁུངས་སྐྱེལ་དགོས་རེད་བ། དེ་འདྲའི་ཁུངས་སྐྱེལ་ཡ་གང་ཡང་མེད་པ་ཅིག་གི་སྐད་ཆ་དེ་འདྲ་བཤད། བཀའ་སློབ་དེ་འདྲ་གནང་སོང་ཨ། འོ་བྱས་ཙང་དེ་ཚོ་གི་དགོངས་པ་བཞེས་ཞུ་དང་རྣམ་པ་ཚོ། ཁ་སང་ང་རང་ཚོ་འདིའི་དྭངས་གཙང་ལྷན་ཚོགས་ནང་ལ་དེའི་གི་ཐོག་ལ་བགྲོ་གླེང་འདྲ་བོ་ཟུར་ཙམ་འདྲ་བོ་བྱུང་བ་རེད། ད་ཞེ་དྲག་བྱུང་མ་སོང་། ངས་དེའི་ཁ་ཐོག་དེ་ན་བགྲོ་གླེང་འདྲ་བོ་ཏོག་ཙམ་བྱུང་ན་བསམ་པ་འདྲ་བོ་བྱུང་། ཡིན་ན་ཡང་སྐབས་དེ་དུས་ང་རང་ཆམ་པ་ཕོག་པའི་ཁ་ཐོག་རེད། ཨ་ནི་སྐད་ཆ་ཞེ་དྲག་བཤད་ཐུབ་ཀྱི་མི་འདུག་ཨ་ནི་ཡི་གེ་ཁ་ཤས་ཤིག་བཏང་པ་ཡིན་པ་ཡིན་ན་ལ། ད་ཅིག་བེད་སྤྱོད་ག་རེ་ཟེར་དགོས། དེ་ནུས་པ་འདྲ་བོ་ག་རེ་ཡོད་མེད་ཧ་གོ་མ་སོང་། དེ་ཡིན་དུས་ཙམ་པ། སེམས་ནང་ལ་ད་དེའི་ཐོག་ལ་ཏོག་ཙམ་བགྲོ་གླེང་འདྲ་བོ་བྱུང་པ་ཡིན་ན་བསམ་བྱུང་། དེ་ད་ཞེ་དྲག་བྱུང་མ་སོང་། ཏོག་ཙམ་བྱུང་པ་རེད། གང་འཚམ་ཅིག་བྱུང་པ་རེད། དེ་གི་བརྒྱུད་རིམ་ནང་ལ་མར་བལྟ་ཡོང་དུས་ཙམ་པ། ད་ང་རང་ཚོ་དམ་ཚིག་གཅིག་པའི་རྡོ་རྗེ་སྤུན་གྲོགས་རྣམ་པ་ཁག་ཅིག་གི་དགོངས་ཕྱོགས་བྱས་པ་ཡིན་ན་ག་རེ་འདུག་ཟེར་ན། ཨ་ནི་ཁ་སང་ཅིག་བི་གི་དམ་སྲི་ཟེར་ཡ་འདྲ་བོ་དང་། ཅིག་དོལ་རྒྱལ་ཟེར་ཡ་འདྲ་བོ་དང་། ཅིག་རྒྱ་འདྲེ་ཟེར་ཡ་འདྲ་བོ་དང་། ད་ཅིག་ནམ་རྒྱུན་པའི་ཅིག་བི་གི་པའི་ཚིག་རྩུབ་ཀྱི་རིགས་པའི་ད་ཅིག་ག་རེ་ཟེར་དགོས་རེད། ཅིག་མ་རབས་ཚ་བོ་གི་པའི་ཚིག་རྩུབ་བཤད་བསྡད་ཡ་གྱུར་བ། ད་དེའི་གི་ཚིག་དེ་ཚོ་བེད་སྤྱོད་ཞེ་དྲག་བཏང་མི་འདུག་ཟེར། ཨ་ནི་རྒྱལ་པོ་ཤུགས་ལྡན་ཟེར་གི་འདུག་ཟེར། ཨ་ནི་དེ་ཡིན་དུས་ཙམ་པ་ད་ཁོ་རང་ཏོག་ཙམ་ཅིག་སེམས་ལ་ད་འགྱུར་བ་འདྲ་བོ་ཕྱིན་མེད་འགྲོ། དེ་འདྲས་ཀྱི་དགོངས་པ་བཞེས་མཁན་ཡང་ཡོད་པའི་བཟོ་འདྲ་ཅིག་བྱུང་སོང་། དེ་དོན་དག་དེ་འདྲས་མ་རེད། རྣམ་པ་ང་རང་ཚོ་ཁོང་རྣམ་པ་ཁག་ཅིག་གིས་སྐབས་དེ་དུས་གསལ་བཤད་གནང་སོང་། ད་ག་ནང་བཞིན་རེད། སྔས་མ་ནས་ཟེར་གི་ཡོད་རེད། ཤུགས་ལྡན་ཟེར་ཡ་དེ། ཨ་ནི་མཚམས་རེ་དོལ་རྒྱལ་ཟེར་གི་ཡོད་རེད། ཨ་ནི་མཚམས་རེ་རྒྱ་འདྲེ་རེད་ཟེར་གི་པ་རེད། ཨ་ནི་མཚམས་རེ་དམ་སྲི་རེད་ཟེར་བ་རེད། ད་གང་ལྟར་ཁ་ནས་གང་འཕྲོད་འཕྲོད་འདྲ་བོ་ཅིག་རེད། སེམས་ཀྱི་ནང་ནས་བྱས་པ་ཡིན་པ་ཡིན་ན་ད་ཅིག་ཤུགས་ལྡན་ཟེར་ཡ་དེ་དང་གཅིག་ཤུགས་ལྡན་བསྟེན་མཁན་ཟེར་ཡ་གཅིག་དང་གཉིས། ཨ་ནི་ཤུགས་ལྡན་བསྟེན་མཁན་གྱི་ནས་བརྒྱུད་བཞག་པའི་ཆོས་ཟེར་ཡ་དེ་སོགས་དེ་ད་དངོས་གནས་དྲང་གནས་ཀྱི་པའི་སྙིང་ནང་གི་སྡང་ཟུག་བྱེད་སའི་གི་པའི་ཡོད་ན་མེད་ན་དེ་ད་དེ་གསུམ་དེ་ཆགས་བསྡད་ཀྱི་ཡོད་རེད་བ། ཡིན་དུས་ཙམ་པ་ཁོ་ཕྱི་ཚུལ་དེ་པའི་ངག་ཐོག་ནས་ག་རེ་ཚིག་ག་རེ་བེད་སྤྱོད་བཏང་ན་འདྲ་མ་བཏང་ན་འདྲ། དོན་དངོས་པོའི་གནས་ཚུལ་དམིགས་ཡུལ་དེ་ལ་ཅིག་ལྟོས་ཞུ་ད། ང་རང་ཚོ་ཆོས་བརྒྱུད་བར་ལ་རྐང་བཙུགས་ནས་འགལ་ཟླ་བཟོ་བསྡད་ཀྱི་ཡོད་རེད་དེ། དེ་འདྲའི་ཅིག་གི་སེམས་ནག་པོ། ཁོག་པ་ངན་པོ་འདི་འདྲས་ཅིག་ད་ང་རང་ཚོ་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་ཤ་རློན་པ་རེད་ཟེར་འོང་དུས་ཙམ་པ། ད་དངོས་གནས་དྲང་གནས་ང་རང་ཚོ་རེད་ཟེར་མཁན་དེ་ཚོ་ངོས་ནས་ད་ཐབས་སྐྱོ་བོ་ཞེ་དྲག་ཆགས་པ་རེད། འཛམ་གླིང་མི་མང་འདི་གི་ངོས་ལ་ང་རང་ཚོ་དེ་འདྲས་བཤད་ནུས་ས་རེད་པས། ཕོད་ས་རེད་པས། ཁྱེད་རང་ཚོ་གི་སྤྱན་རས་གཟིགས་དེ་ལ་དེ་འདྲས་ཅིག་འདུག་བ་ཟེར་ན། ད་ང་རང་ཚོ་གི་ལན་ག་འདྲ་རྒྱག་དགོས་རེད། སྤྱན་རས་གཟིགས་ཟེར་ཡ་དེ་དེ་འདྲས་རེད་ད་ཟེར། ཕྱོགས་རིས་ཡོད་རེད། ཆགས་སྡང་ཡོད་རེད་ཟེར། པའི་ཕྲག་དོག་ཡོད་རེད། འགྲན་སེམས་ཡོད་རེད་ཟེར། གནག་སེམས་ཡོད་རེད་ཟེར། འཇིག་རྟེན་པ་སུ་ལས་ཀྱང་པའི་ག་རེ་ཟེར་དགོས་རེད། སེམས་གནག་པའི་གི་གནག་སེམས་དེ་འདྲ་ཡོད་རེད་ཟེར་ནས་ང་རང་ཚོ་གི་ལན་དེ་བཏབ་དགོས་རེད་པས། དེ་བཏབ་ཐུབ་ཡ་དཀའ་ལས་ཁག་པོ་རེད་བ། བྱས་ཙང་དེ་འདྲའི་ཡིན་དུས་ཙམ་པ་ད་གོང་ས་14་པ་གི་འདུག་བྱས་ནས་སྔ་རྗེས་མང་པོ་རེད། ད་དེ་བཀའ་སློབ་དེའི་རིགས་དེ། བྱས་ཙང་བཀའ་སློབ་དེ་འདྲའི་རིགས་མང་པོ་ཅིག་གནང་པ་མ་ཟད་ད་ཕ་གི་གི་རྡ་རམ་ས་ལའི་གི་ཚོགས་པ་དེ་གི་གྲོས་ཚོགས་ཀྱི་ནང་ལ། ཚོགས་འདུ་གི་གྲོས་ཤོག་ནང་ལ་ག་རེ་བཞག་གི་ཡོད་རེད། འདིའི་གི་རྙོག་དྲ་འདི། དགེ་ལུགས་པ་ནང་ཁུལ་གྱི་རྙོག་དྲ་ཅིག་མ་རེད། འདི་ཆོས་བརྒྱུད་ཚང་མ་ལོག་གི་འགན་འཁྱེར་དགོས་ཀྱི་ཡོད་ཟེར་བཤད་ཀྱི་ཡོད་རེད། ཆོས་བརྒྱུད་ཚང་མ་ལོག་གི་དཔེ་ད་ག་འདྲ་རོགས་རྒྱག་རྒྱག་དགོས་རེད་ཟེར་ང་རང་ཚོར་དེ་བཤད་ཀྱི་ཡོད་རེད་དེ། ཆོས་བརྒྱུད་ཚང་མ་ལོག་གི་འགན་འཁྱེར་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན་ནི་ཤུགས་ལྡན་བསྟེན་མཁན་དེ་ཚོ་དཔེ་སློབ་དཔོན་རིན་པོ་ཆེ་ལ་དཔེ་སྡང་པོ་ཞེ་པོ་བྱེད་ཀྱི་འདུག་བ་ཟེར། ཁོ་དེ་ཚོ་མང་པོ་བཤད་འདུག་བ་ཟེར། ཨོ་ཡ། སློབ་དཔོན་པདྨའི་གི་བཀའ་ཐང་སྡེ་ལྔ་ལ་སོགས་པ་དེ་ཚོ་མེ་ནང་ལ་བརྒྱབ་འདུག་བ་ཟེར། ཨོ། འདུག་བྱས་དེ་ནས་ད་དེ་སྐད་ཆ་དེ་ས་སྔས་མ་ནས་ཤེས་ཚར་འགྱོ་རེད། འདི་སྐད་ཆ་དེ་གསར་པ་ཟེར་གང་ཡང་མ་རེད། དེ་ལྟར་དེ་ཡིན་དུས་ཙམ་པ་ངས་གཤིན་རྗེའི་མེ་ལོང་གི་ནང་ལ་ད་ལྟ་དེའི་སྐོར་གང་ལ་གང་འཚམ་འདུག་བྱས་ནས་བྲིས་ཀྱི་ཡོད་རེད། ད་དེ་ཚོ་གི་རིགས་དེ་ཚོ་ང་རང་ཚོ་འདུག་སེ་མར་བལྟ་ཡོང་དུས་ཙམ་པ་ཉེན་ཁ་ཆེན་པོ་ཞེ་དྲག་ཆགས་བསྡད་རེད། བོད་མི་རིགས་ཀྱི་ནང་ལ་ང་རང་ཚོ་གཅིག་ཆོས་ལུགས་ཀྱི་ཞེན་ཁོག་གི་ཕར་ཚུར་འགལ་ཟླ་ཟེར་ཡ་དེ་འཇིག་རྟེན་འདི་གི་ཐོག་ལ་ཅིག་འགལ་ཟླ་ནང་གི་དཔེ་ཉེན་ཁ་ཆེ་ཤོས། ཁ་ཚ་ཤོས་འདྲ་བོ་དེ་ཆགས་ཀྱི་ཡོད་རེད། ཆོས་ལུགས་ཀྱི་ངོས་ནས་བཤད་པ་ཡིན་ན་ཆོས་ལུགས་ཆོས་བརྒྱུད་གཅིག་གིས་གཅིག་གི་ཕན་ཚུན་ལ་ཕྲག་དོག་དང་འགྲན་སེམས་དང་འཁོན་འཛིན་ཟེར་ཡ་དེ་ད་ཉེས་པ་དེ་ལས་མེད་པ་ཅིག་ཆགས་ཀྱི་ཡོད་རེད་བ། བྱས་ཙང་དེ་ཡིན་དུས་ཙམ་པ་ད་ང་རང་ཚོ་ཆོས་འཇིག་རྟེན་གཉིས་ཀའི་གི་ཐོག་ནས་ད་འདི་ལས་ཉེན་ཁ་ཆེ་བ་ཅིག་མེད་པ་རེད། ཡིན་དུས་ཙམ་པ་གོང་ས་14་པ་ཆེན་པོ་མཆོག་གིས་ང་རང་ཚོ་འདུག་སེ་བོད་མི་གི་སྤྱི་ཚོགས་ནང་ལ་འདུག་སེ་བྱས་ནས་ད་དཀྲུག་ཤིང་ཅིག་བརྒྱབ་ཡོང་དུས། ད་ལྟ་དཀྲུག་ཤིང་ཕོག་གི་རེད། གོང་ས་14་པ་གི་དངོས་གནས་དྲང་གནས་ཕོག་གི་རེད། ཕོག་པའི་རྒྱུ་མཚན་ག་རེ་རེད། གོང་ས་14་པ་ཁོ་རང་ལ་ཁོ་རང་གི་མཛད་པ་དངོས་དང་འཕྲིན་ལས་དངོས་དེ་ཚོ་ཁྱོན་ནས་མ་ཤེས་མཁན་མ་གོ་མཁན་མ་མཐོང་མཁན་གི་ཅིག་རྨོངས་དད་ཁོ་རང་གི་པའི་ཚོད་བསྟན་མཁན་ང་རང་གི་བོད་རྒྱ་ཆེའི་མི་མང་མང་པོ་ཞེ་དྲག་ཡོད་རེད། དེ་ཚོ་དེ་གི་གོང་ས་14་པ་གི་པའི་མཛུ་གུ་ག་དུས་ཤར་བྱས་ནས་མིག་བཙུམ་ནས་བསྡད་བསྡད་གི་ཡོད་རེད་བ། མིག་བཙུམ་ནས་བསྡད་བསྡད་པ་ཡིན་དུས་ཙམ་པ་ད་དེ་ཚོ་ལ་དཔེ་ལམ་ལོག་པ་ཅིག་སྟོན་ཡོང་དུས་ཙམ་པ་ཁོང་ཚོ་ད་ག་རང་ལ་དད་པ་ཡིད་ཆེས་བྱེད་བཞག་གི་རེད། ཡིན་དུས་ཙམ་པ་ད་དེ་ཚོ་ལམ་ལོག་པ་ལ་འགྲོ་བཞག་གི་རེད། གྱོང་ཁ་དེ་སུས་རག་གི་རེད། ཕྱོགས་གཅིག་ནས་ང་རང་ཚོ་ལ་མདུང་རྩེ་དེ་གཏད་ཡོང་དུས་ང་རང་ཚོ་གི་ལྷ་མི་ཆོས་གསུམ་ལ་ཟེར་དགོས་རེད་བ། ད་གང་ལྟར་བསྟན་པ་འདི་དང་ང་རང་ཚོ་བསྟན་པ་འདི་ལ་འཛིན་སྐྱོང་གནང་མཁན་གྱི་དེ་ནས་བླ་མ་ལྷ་སྲུང་ཡིན་ན་འདྲ། དེ་འོག་གི་བསྟན་པ་འདི་ལ་བས་དད་པ་ཡིད་ཆེས་རྩེ་གཅིག་ཏུ་བྱེད་དེ་ཉིད་དེ་ཚོ་ལ་ང་རང་ཚོ་གྱོང་གུན་མང་པོ་ཅིག་བཟོ་གི་ཡོད་རེད། རྐང་བཙུགས་ནས་བཟོ་གི་ཡོད་རེད། ཕོག་གི་རེད། ཨ་ཅང་ཅང་རེད། དེ་བཤད་མ་དགོས་པ་རེད། རེད་དེ། ཕྱོགས་གཅིག་ནས་ད་ལྟ་དེ་མགོ་སྐོར་བཏང་ཡ་ཟེར་གི་རྒྱ་ཆེ་མི་མང་དེ་ཚོ་དེ་ཚེ་འདི་ཕྱི་གཉིས་ཀ་ད་ཕུང་བ་རེད། དྲང་པོ་བཤད་ན། ལྷག་པར་དུ་གི་སྐྱེ་བ་ཕྱི་མའི་གི་ཡུལ་ནས་དེ་ཚོ་ག་བ་ལས་འགྲོ་གི་རེད། ངན་སོང་གི་ལམ་ལ་ཤ་རྒྱགས་བརྫངས་ཡག་པ་ཅིག་རེད་མ་གཏོགས་པ་གི། དེ་ཚོ་སྐྱེ་བ་ཕྱི་མའི་གི་ལམ་ལ་ད་གོང་ས་མཆོག་གི་ད་ལྟ་དེ་གི་ལམ་སྟོན་ནས་ལམ་དེ་ནས་ཕྱིན་པ་ཡིན་ན། དགེ་རྩ་ཟེར་ཡ་སྣ་གཅིག་བསགས་ཡ་མེད་པ་དེ་གསལ་པོ་གསལ་རྐྱང་རེད། ག་རེ་རེད། ང་རང་ཚོ་ཆོས་བརྒྱུད་གྲུབ་མཐའ་གཅིག་ལ་དེ་འདྲའི་གི་པའི་སྡང་ཟུག་འཁོན་འཛིན་ཞེ་སྡང་གི་སྐྱེས་ཡོང་དུས། དེའི་གི་འབྲས་བུ་དེ་ལ་ངན་སོང་མ་གཏོགས་འགྲོ་ཡ་ཡོད་མ་རེད། ད་གོང་ས་མཆོག་གིས་འདུག་སེ་བྱས་ནས་བཤད་ཡོང་དུས་ཙམ་པ་ཁོང་ཚོ་གོ་ད་དངོས་གནས་དྲང་གནས་ཀྱི་དཔེ། ཤུགས་ལྡན་བསྟེན་མཁན་གྱི་དགེ་ལུགས་པ་དེ་ཚོ་དེ་ད་སྡུག་ཅག་ཞེ་པོ་ཡིན་ས་རེད། ད་དེ་ཚོ་གི་དཔེ་སློབ་དཔོན་རིན་པོ་ཆེ་གི་ལ་ད་ག་རང་མོ་གི་དཔེ་སྐུ་གཤེགས། དེའི་གི་གསུང་དེ་ཚོ་མེ་ལ་བརྒྱབ་ཆུ་ལ་གཡུག་ད་དུང་དེ་ཚོ་གི་སློབ་དཔོན་ཆེན་པོ་གི་གསུང་དེ་ཚོ་ནང་ལ་བཞག་པ་ཡིན་པ་ཡིན་ན་ད་གནོད་པ་ཡོད་རེད་ཟེར་ཡ། དེ་འདྲའི་ཅིག་བཤད་ཡོང་དུས་ཙམ་པ་ད་དེ་ཚོ་སྡུག་ཅག་ཞེ་པོ་རེད་ཤག་བསམ་ནས་སེམས་ནང་ནས་དངོས་གནས་དྲང་གནས་ཀྱི་ད་ག་རང་ལ་ལོག་ལྟ་སྐྱེ་གི་རེད། ཨོ་ཡ་ཁ་གཏོང་གི་རེད། སྐུར་པ་བཏབ་གི་རེད། ཁོང་ཁྲོ་ཟ་གི་རེད། དེ་འདྲའི་བྱས་ཡོང་དུས་དེའི་འབྲས་བུ་དེ་ག་རེ་རེད། ངན་སོང་མ་གཏོགས་ཡོང་ཡ་ཡོད་མ་རེད། ཇི་ལྟར་དེ་ཡིན་དུས་ཙམ་པ་ང་རང་ཚོ་གོང་ས་14་པ་གི་འདི། ཕྱོགས་གཉིས་ཀ་དེ་པའི་རྫ་ཧོ་རྫ་རྒྱག་ཟེར་ཡ་ནང་བཞིན་ཅིག་བཟོས་ཀྱི་ཡོད་རེད་མ་གཏོགས་པ་གི། ཁོ་རང་ཚོ་ད་ལྟ་དེ་ཁ་ལ་ཉན་ནས་རྒྱུག་དེ་ཉིད་དེ་ཚོ་ལ་ཁེ་བཟང་རག་དེ་ཡ་གང་ཡང་ཡོད་མ་རེད། ད་ཅིག་ཚེ་འདི་གི་ཐོག་ལ་ཁེ་བཟང་རག་མཁན་ཁ་ཤས་ཅིག་ཡོད་རེད། དེ་ག་རེ་རེད་ཟེར་ན་བི་གི་རྡ་རམ་ས་ལ་གི་ད་ལྟ་རྒྱུག་ཁྱི་བྱས་ནས་འགྲོ་དེ་ཉིད་དེ་ཚོ། ད་པེ་ཤག་རག་གི་ཡོད་རེད། གོ་ས་རག་གི་ཡོད་རེད། རྡ་རམ་ས་ལའི་གི་བརྒྱུད་ནས་གོ་ས་ཅིག་རག་པ་ཡིན་ན་དེ་རིང་ཁ་སང་བི་གི་ཁོ་ཚོ་ལ། རྒྱར་ཕྱི་ནང་མང་པོ་ཅིག་ནས་ཡོང་འབབ། ཟེར་ཡ་དེ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་བ། དེ་ཚོ་དེ་ཚང་མ་ལ་རྩིས་ཁྲ་གང་ཡང་མི་དགོས་དུས་དེ་ཁོ་རང་ཚོ་གི་དཔེ་ ཁ་ཟས་ཟས་ཟས་འདྲ་པོ་བྱས་པ་ལོ་ཁུ་སུ་ཁེ་སུ་ཁེ་ཅན་ཅན་ཅིག་ཐོག་ནས་ཟ་ནས་འགྲོ་ཐུབ་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ཙམ་པ་ད་སྤེན་པ་ཚེ་རིང་ཟེར་ཡ་དེ་ཚོ་ད་བོད་སྐད་ཀྱི་ཐོག་ལ་བས་ཕྱོགས་ཞེན་ང་སོང་གི་འཐབ་རྩོད་བྱས་ནས་ཡི་གེ་གང་ལ་ཡ་ཤོར་ཡོང་ཡ་དེ་ཚོ་དེ། ཁོ་ཡི་གེ་ཟ་ཡ་ཡོད་པ་དེ་མཐོང་ནས་འགྲོ་བསྡད་ཀྱི་ཡོད་རེད་མ་གཏོགས་པ་གི་ཁོ་ལས་ཀ་ལས་མཁན་ཅིག་ད་བོད་མི་རིགས་ཀྱི་ཆེད་དུ་བསམ་བློ་བཏང་མཁན་ཅིག་རྩ་བ་ཉིད་ནས་མ་རེད་པ་དེ། འོ་དེ་ཡིན་དུས་ཙམ་པ་ཨ་ནི། ཅིག་ཁ་ཅིག་གི་རེག་ཐབས་ཀྱི་རྒྱུག་ཁྱི་བྱེད་དེ་ནི་ཁ་ཅིག་ལ་ད་ཚེ་འདི་གི་པའི་པད་ཤག་འདྲ་བོ་ད་གོ་ས་འདྲ་བོ་ད་དེ་འདྲ་རག་གི་ཡོད་རེད། དེ་རེད་མ་གཏོགས་པ་གི་རྒྱ་ཆེའི་མི་མང་ཚོ་གི་ངོས་ནས་བཤད་པ་ཡིན་ན་ད་ཕྱོགས་གཉིས་ཀ་དེ་ཕམ་ཉེས་བཏང་ཡོད་རེད། ཚུར་ཕྱོགས་ལ་ད་ཡིན་ང་རང་ཚོ་ལ་གྱོང་གུད་ཡོད་དོ་ཡོད། ཕར་ཕྱོགས་ཁོ་རང་ཚོ་ལ་བསམ་བློ་ཅིག་བཏང་ཞུ་ད། དངོས་གནས་དྲང་གནས་ཀྱི་པའི་ལས་ངན་འདི་བསགས་ཚར་བའི་གཞུག་གུ་ལ་ངན་སོང་མ་གཏོགས་ད་འགྲོ་ཡ་ཡོད་མ་རེད། ལས་ཟེར་ཡ་དེ་སོ་སོས་བསགས་ཚར་བའི་གཞུག་གུ་ལ། སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་གཅིག་གིས་ངན་སོང་གི་སྒོ་བཀག་དགོས་བྱུང་བ་ནི། སྐར་ཆ་ཙམ་ཡང་བཀག་ཐུབ་ཀྱི་མ་རེད། འོ་ཡ། ཁོ་ལས་ཟེར་ཡ་དེ་དབང་ཆེ་གི་རེད་བ། སངས་རྒྱས་ལ་འཕྲིན་ལས་མེད་པ་མ་རེད་དེ་ལས་ཟེར་ཡ་དེ་ལས་འབྲས་ཟེར་ཡ་དེ་དབང་ཆེ་བ་ཡིན་དུས་ཙམ་པ། སངས་རྒྱས་ལ་གང་ཡང་བྱས་ཡོད་མ་རེད། སངས་རྒྱས་ལ་ཡོད་པའི་ཐབས་ཤེས་དེ་ག་རེ་རེད། ལས་སྔར་མ་བསགས་པ་མི་བསགས་རྒྱུ་བཀག་བཀག་ཡག་དེ་དང་གཅིག་བསགས་ཡོད་པ་དེ་ཚོ་བཤགས་ཡག་ཐབས་ཤེས་དེ་གཏོང་དགོས་ཡོད་རེད། ང་རང་ཚོ་ད་ལྟ་དེ་ཆོས་གསུངས་བསྡད་ཡག་དེ་རྒྱུ་མཚན་དེ་རེད། དེ་འདྲས་ཀྱི་རེད་མ་གཏོགས་པ་གི་ཁོས་བསགས་ཡང་རྒྱུ་བསགས་ཟིན་རྒྱུ་དེ་བི་གེ་གི་རྒྱུ་རྐྱེན་གཉིས་དེ་ཚོགས་པ་ཡིན་པ་ཡིན་ན། འོ་ད་སྤྱན་རས་གཟིགས་མི་དགོས་སངས་རྒྱས་གྲངས་དང་མེད་པ་ཅིག་བི་གེ་གི་ངན་སོང་གི་གཡང་ཁ་ནས་ཨ་ནེ་སེམས་ཅན་ཅིག་བཀག་དགོས་བྱུང་བ་ན་སེམས་ཅན་སུ་གཅིག་བཀག་ཐུབ་ཀྱི་ཡོད་མ་རེད། འོ་བྱས་ཙང་དེ་ཡིན་དུས་ཙམ་པ་ད་ང་རང་ཚོ་ད་ལྟ་དེ་བོད་པའི་སྤྱི་ཚོགས་ཀྱི་ནང་ནས་མང་པོ་ཅིག་གིས་ང་རང་ཚོ་དགེ་ལུགས་པའི་ལྷ་མི་ཆོས་སོང་ལ་པའི་སྐོར་བ་བཏབ་སྡང་ཟུག་ཅིག་ལོག་ལྟ་ཅིག་དང་ནི་མང་པོ་ཅིག་ཡོང་བསྡད་ཀྱི་འདུག་འོ་དེ་ཚོ་དེ། ངན་སོང་ལ་མ་གཏོགས་ད་ཁྱོན་ནས་འགྲོ་ས་མེད་པའི་ལམ་ཁ་ཅིག་ཐུག་ཅིག་སླེབས་ཏེ་ཡོད་རེད། དེ་ཡིན་དུས་ཙམ་པ་ང་རང་ཚོ་གཅིག་བོད་མི་རིགས་ཟེར་འདི་ཚོ་དེ་ཚེ་འདི་ཕྱི་གཉིས་ཀ་ཕུང་སྲིད་ཀྱི་ལམ་ཁ་རེད་ཟེར་ནས་ངས་ཁ་སང་ཏོག་ཙམ་ཞུས་ཡོད་རེད་དེ། འོ་ཡིན་པའི་རྒྱུ་མཚན་ཏོག་ཙམ་ཅིག་རེད། དེ་འདྲས་ཅིག་ཡིན་དུས་ཙམ་པ་ད་ང་རང་ཚོ་འདི་བསམ་བློ་བཏང་དགོས་ཡ་ཅིག་ད་དཔྱད་པ་བྱེད་དགོས་ཡ་ཅིག་གི་གནས་ཚུལ་རྒྱུ་མཚན་ཏོག་ཙམ་ཅིག་ནས་ཆགས་ཀྱི་ཡོད་རེད། ཆོས་བརྒྱུད་ཕན་ཚུན་གཅིག་གིས་གཅིག་ལ་ཁ་གཏོང་ཡ། གཅིག་གིས་གཅིག་ལ་སྐུར་བ་བཏབ་ཡ། གཅིག་གིས་གཅིག་ལ་ལོག་ལྟ་སྐྱེ་ཡ་ཟེར་ཡ་དེ་ད་ཉེས་པ་དེ་ལས་ཆེ་ས་མེད་པ་ཅིག་རེད། ཡིན་དུས་ཙམ་པ་ད་ང་རང་ཚོ་ཚང་མ་ལོག་གི་པའི་ཅིག་ཕྱོགས་ག་འདྲ་ཅིག་ཡིན་པ་ཡིན་ན་སོ་སོའི་གི་པའི་དངོས་ཡོད་གནས་ཚུལ་ཟེར་ཡ་དེ་ཁས་ལེན། བདེན་པ་ཟེར་ཡ་དེ་གི་སྒོ་ནས་སོ་སོ་གི་དཔྱད་པ་བྱེད་དགོས་ཡ་རེད། བདེན་པ་ཟེར་ཡ་དེ་བཙལ་དགོས་དགོས་རེད། ང་རང་ཚོ་བདེན་པ་ཟེར་ཡ་དེ་རྙེད་དགོས་རེད། བདེན་པ་རྙེད་ཚར་དུས་བདེན་པ་ཟེར་ཡ་དེ་གི་ཕྱོགས་སུ་ལངས་དགོས་རེད། བདེན་པ་ཟེར་ཡ་དེ་གི་རྗེས་སུ་འབྲང་དགོས་ཀྱི་ཡོད་རེད། དེ་མེད་པ་ཅིག་གིས་ད་ང་རང་ཚོ་རྨོངས་དད་རྐྱང་རྐྱང་ལྐུགས་པ་ཨུ་ཚུགས་རྐྱང་རྐྱང་བྱས་པ་ཡིན་མ་ཡིན་ན་ད་ལྟ་ང་རང་ཚོ་བོད་པའི་སྤྱི་ཚོགས་ཟེར་ཡ་ད་འདུག་སེ་ཆགས་པ་རེད། ང་རང་ཚོ་བོད་པའི་སྤྱི་ཚོགས་ཀྱི་ནང་ལ་ཁ་དང་ཁ་བུ་ཡན་གྱི་ཆོས་དང་ཟང་ཟིང་གི་འབྲེལ་བ་སྐྱེ་ཡ་གི་གོ་ཁོང་གི་གོ་སྐབས་དེ་ག་འདྲས་བྱས་ནས་བྱུང་པ་རེད་ཟེར་ན། འདི་ང་རང་ཚོ་རྒྱ་ཆེའི་མི་མང་ཚོ་གི་ངོས་ནས་བཤད་པ་ཡིན་ན་ནོར་འཁྲུལ་ཆེན་པོ་ཞེ་དྲག་ཡོད་རེད། ག་རེ་རེད་ཟེར་ན་ང་རང་ཚོ་དངོས་ཡོད་གནས་ཚུལ་ཟེར་ཡ་དེ་དག་བསམ་གཞིག་མ་བྱས་པ་བྱས་དཔྱད་པ་མ་བྱས་པ་བྱས་བསམ་བློ་མ་གཏོང་པའི་ཐོག་ནས་རྨོངས་དད་རྐྱང་རྐྱང་གི་དཔེ་ད་ག་རང་ཡིན་ཤག་ཤག་བྱས་བཞག་དུས་ཙམ་པ་ཨ་ནི་གོང་ས་བཅུ་གཅིག་པ་གི་ད་དཔེ་སྐྱག་རྫུན་བཤད་བཞག་པ་དེ་ཚོ་དཔེ་ལམ་ལྷོང་ལ་བྱུང་བྱུང་ནས་ཨ་ནི་དཔེ་ཁ་དང་ཁ་བུ་དབྱེ་འབྱེད་ཟེར་ཡ་དང་ཆོས་དང་ཟང་ཟིང་འབྲེལ་བ་གཅིག་ཐུབ་པ་དེ་ཚོ་བྱུང་ཡོད་རེད། འདི་དངོས་ཡོད་གནས་ཚུལ་རེད་འདུག་དང་མི་འདུག་ཨོ་ཡ། འདི་ལ་དགོས་པ་ག་རེ་རེད་འདུག་རྒྱུ་རྒྱུ་མཚན་ག་རེ་འདུག་དམིགས་ཡུལ་ག་རེ་རེད་འདུག་དེ་སྔ་པོ་ནས་བསམ་བློ་གཏོང་དཔྱད་པ་བྱས་པ་ཡིན་ན་ང་རང་ཚོ་བར་རོ་ལ་ཆོས་དང་ཟང་ཟིང་འབྲེལ་བ་གཅིག་དགོས་ཡ་ཁྱོན་ནས་ཡོད་མ་རེད། མེད་པའི་རྒྱུ་མཚན་ག་རེ་རེད་ཟེར་ན་ང་རང་ཚོ་སྲུང་མ་རྒྱལ་ཆེན་རྡོ་རྗེ་ཤུགས་ལྡན་ཟེར་ཡ་དེ་དྲག་པོ་སྐོར་ལ་ཡིན་ད་མི་ལོ་400་ལ་ཉེ་བ་ཅིག་འགྲོ་གི་ཡོད་རེད། 400་ཟིན་ཡོད་མ་རེད་དེ། རྣམ་པ་ཚོ་གི་དེ་ཤེས་དགོས་རེད། ད་ང་རང་ཚོ་གི་ཕྱི་ནང་ག་ས་ལ་བཀའ་སློབ་གནང་གི་ཡོད་རེད། སྐད་ཆ་བཤད་གི་ཡོད་རེད། འོ་ཚུར་ཉན་གི་ཡོད་རེད། ཕར་བཤད་གི་ཡོད་རེད། དེ་ཡིན་དུས་ཙམ་པ་ད་ལྟ་འདི་ད་ལོ་དེ་ག་རེ་ཟེར་དགོས་རེད། 400་ཟིན་ཡོད་མ་རེད། ད་400་ལ་ཉེ་བ་ཅིག་འགྲོ་ཐུབ་ཀྱི་ཡོད་རེད། ག་རེ་རེད་ཟེར་ན། སྤྲུལ་པའི་སྐུ་གྲགས་པ་རྒྱལ་མཚན་ཟེར་ཡ་དེ་སྐུ་བཀྲོངས་པའི་གི་དུས་ཚོད་དེ་ག་དུས་རེད་ཟེར་ན། 1656་གི་ལོ་ལ་རེད། ད་ད་ལྟ་ང་རང་ཚོ་2017་ཚེས་སོ་བ། འདི་ནས་ཡར་དེད་པ་ཅིག་གིས་ད་56་ལ་སླེབས་པ་ཡིན་ན་ད་ལོ་400་ཟིན་གྱི་ཡོད་རེད། དེ་ལྟར་དེ་ཡིན་དུས་ཙམ་པ་ད་ལོ་400་ཟིན་ཡོད་མ་རེད། ལོ་300་ཁ་ཁ་ལྷག་ཅིག་འགྲོ་གི་འདུག་བ། འོ་འདུག་སེ་ཆགས་བསྡད་ཡོད་རེད། བྱས་ཙང་དེ་ཡིན་དུས་ཙམ་པ། ད་ལོ་400་ལ་གཅིག་གི་ཉེ་བ་གཅིག་གི་རིང་ལ་ཡོད་བསྡད་པའི་སྲུང་མ་འདི། ང་རང་ཚོ་དེ་རིང་ཁ་སང་ཅིག་ཆོས་འཇིག་རྟེན་གང་གི་སྒོ་ནས་བཤད་པ་ཡིན་ན་གོང་ས་14པ་ལས་ལྷག་པའི་གི་སྐྱེས་ཆེན་དམ་པ་གྲངས་མེད་པ་ཅིག་བྱོན་ཡོད་རེད། གྲངས་མེད་པ་ཅིག་ཕེབས་ཡོད་རེད། དེ་སོ་སོ་སྐྱེས་ཀྱི་ང་རང་ཚོ་གི་སྲུང་མ་རྒྱལ་ཆེན་རྡོ་རྗེ་ཤུགས་ལྡན་ཟེར་ཡ་དེ་བཀག་དགོས་ཀྱི་འདུག་ཟེར། འདི་མ་བཀག་ན་འགྲིག་གི་མི་འདུག་ཟེར། འདི་བསྟེན་མཁན་དེ་ཚོ་དང་ཆོས་དང་ཟང་ཟིང་གི་འབྲེལ་བ་སྐྱེ་དགོས་འདུག་ཟེར་ཡ་གི་པའི་བཀའ་སློབ་ནང་གི་ཚིག་གཅིག་བྱུང་ཡོད་མ་རེད། སུ་གཅིག་བྱུང་ཡོད་མ་རེད། མེད་པ་ཡིན་དུས་ཙམ་པ་ད་འདི་གོང་ས་མཆོག་གི་ད་འདི་བྱེད་དུ་དགོས་ཡ་དེ་ཚོ་དེ་གཅིག་ཁོ་རང་རང་གི་པའི་སྒེར་དོན་གྱི་ཐོག་ནས་དམིགས་ནས་ད་དེ་ཚོ་བྱས་བཞག་རྒྱུ་ཅིག་རེད་མ་གཏོགས་པ་གི་ང་རང་ཚོ་བོད་སྤྱི་པའི་གི་ཐོག་ནས་འདུག་བྱས་ནས་བཀག་འགོག་བྱེད་དགོས་ཡ་གི་ད་རྒྱུ་མཚན་ཟེར་ཡ་དེ་རྩ་བ་ཉིད་ནས་ཡོད་མ་རེད་དེ། མེད་པ་ཡིན་དུས་ཙམ་པ་ད་ད་དུང་ཅིག་ག་རེ་ཟེར་དགོས་རེད། ང་རང་ཚོ་ཤུགས་ལྡན་ཟེར་ཡ་དེ་བསྟེན་མི་རུང་བ་ཅིག་དང་དེ་བསྟེན་མཁན་ལ་ཆོས་དང་ཟང་ཟིང་གི་འབྲེལ་བ་སྐྱེ་དགོས་ཀྱི་འདུག་བསམ་ནས་པའི་རྨོངས་དེ་ཉིད། འགྲོ་དེ་ཉིད་དེ་སོགས་དེ་ད་ང་རང་ཚོ་བོད་མི་རིགས་འདི་ལ་ཅིག་ནང་ཁུལ་ལ་པའི་བཀྲ་མ་ཤིས་པ་ད་ཡོང་ཡག་གི་པའི་རྒྱ་སྒོ་ར་བོ་དེ་གི་ནང་ནས་ད་འཛུལ་ཡོང་ཉེན་དེ་ཆགས་པ་རེད་ད་དེ། དེ་ད་དེ་ཡིན་དུས་ཙམ་པ་ང་རང་ཚོ་ཆོས་ནི་འཇིག་རྟེན་གང་གི་སྒོ་ནས་བཤད་པ་ཡིན་ན། ག་རེ་རེད་ཟེར་ན། གཙོ་བོ་སོ་སོའི་གི་རྣམ་དཔྱོད་ཟེར་ཡ་དེ་བེད་སྤྱོད་ཐོག་ནས་འགྲོ་དགོས་ཡ་དེ་རེད། རྣམ་དཔྱོད་སོ་སོའི་གི་རྣམ་དཔྱོད་ཟེར་ཡ་དེ་བེད་སྤྱོད་མ་གཏོང་པ་ཅིག་ད་ང་རང་ཚོ་ད་ལྟའི་དུས་སུ་མིག་བཙུམ་ཡོང་དུས་ཙམ་པ་ཨ་ནི་སྤྱི་དང་སྒེར་གཉིས་ཀ་ལ་ད་གྱོང་གུད་དེ་རག་བསྡད་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་ཙམ་པ་ད་དེ་འདྲའི་གི་ཅིག་ང་རང་ཚོ་བོད་པ་ཟེར་ཡ་དེ། དམངས་དེ་གཅིག་དེ་གི་སོ་སོ་གི་རྣམ་དཔྱོད་ཟེར་ཡ་དེ་བེད་སྤྱོད་བཏང་ཡ་དེ་ཕར་བཞག་ནས་ཨ་ནི་ཅིག་དད་པ་རྐྱང་རྐྱང་ཅིག་རྨོངས་དད་རྐྱང་རྐྱང་བྱས་ནས་ཡོང་དུས་ཙམ་པ་ད་གོང་ས་མཆོག་ལ་དཔེ་དགོས་ཡག་གི་ད་ལམ་ཁ་དེ་བྱུང་བསྡད་ཀྱི་ཡོད་རེད། བྱས་ཙང་དེའི་གོ་སྐབས་དེ་ཟིན་ནས་ད་དེ་རིང་ཡང་དེ་གསུང་གི་ཡོད་རེད། ཨ་ནི་དེ་འདྲས་ཅིག་གསུང་གི་འདུག་ན་སུས་གསུངས་པ་རེད། ག་དུས་གསུང་གི་འདུག་དཔེ་ཆ་ག་གི་ནང་ལ་འདུག་བླ་མ་སུས་གསུངས་རེད་འདུག་ཨོ་ཡ། འདས་ཟིན་པའི་གི་བླ་མ་ཅིག་རེད་འདུག་ཨ། ཡང་ན་དེ་རིང་ཁ་སང་ཤུགས་ལྡན་བསྟེན་མཁན་ཚོ་ཟེར་གི་འདུག་དེ་ཚོ་དེ་ཁ་གསལ་པོ་དེ་ནི་ཁུངས་སྐྱེལ་ཡ་ཡོད་པའི་སྐད་ཆ་ཅིག་བཤད་དགོས་རེད་བ། སྐད་ཆ་དེ་འགན་འཁྱེར་དགོས་རེད་བ། ད་ལྟ་བར་དུ་གོང་ས་མཆོག་ཁོ་རང་གིས་གསུངས་བཞག་པའི་སྐད་ཆ་ཟེར་ཡ་དེ་ཚིག་གཅིག་ལ་འགན་འཁྱེར་གི་ཡོད་མ་རེད། དེ་རིང་གི་འདི་སྐད་ཆ་འདི་ལ་འགན་འཁྱེར་གི་མ་རེད་ཁོང་གིས། འགན་ག་འདྲས་ཅིག་འཁྱེར་དགོས་རེད་དེ། ཁུངས་སྐྱེལ་དགོས་རེད། ཁུངས་སྐྱེལ་ཡ་ཡོད་མ་རེད་དེ། ང་ག་དུས་ཡིན་ན་ལས་ང་རང་ཚོ་དགེ་ལུགས་པ་གིས་བྱས་མ་སོང་། དགེ་ལུགས་པ་གིས་འགྲིག་མ་སོང་། དགེ་ལུགས་པ་གིས་གཅིག་གསུང་བཤད་གི་འདུག་གཅིག་བྱེད་གི་འདུག་ཟེར་དེ་རྐྱང་རྐྱང་། 75 71ནས་འགོ་བཟུང་སྟེ་ད་ད་ལྟ་ཉིན་གྱི་བར་དུ་དེ་བཤད་ཡོད་རེད། དངོས་ཡོད་གནས་ཚུལ་བྱས་པ་ཡིན་ན་ང་རང་ཚོ་ཆོས་བརྒྱུད་རིས་སུ་མ་ཆད་པའི་གི་ནང་ལ། སྐད་ཆ་འདྲ་མི་འདྲ་བཤད་མཁན་བྱུང་ཡོད་རེད། བསྟན་པ་འདི་ལ་བརྡབ་གསིག་འདྲ་མི་འདྲ་བཟོ་མཁན་བྱུང་ཡོད་རེད། ལས་ཀ་འདྲ་མི་འདྲ་བྱེད་མཁན་བྱུང་ཡོད་རེད། ད་ལྟའི་གི་ཆ་ལ་བྱས་པ་ཡིན་ན་སངས་རྒྱས་ཀྱི་བསྟན་པའི་གི་པའི་ཆོམ་རྐུན་དེ་ཉིད་མང་པོ་ཞིག་རག་ཡོད་རེད། དེ་ཚོ་གི་རིགས་ལ་མི་གཅིག་གི་པའི་བྱ་བ་བྱེ་བྲག་པ་གཅིག་ལ་མཛུབ་གུ་བཙུགས་ནས་སྐད་ཆ་བཤད་མྱོང་། ད་སྐུ་ཚེ་འདི་གི་རིང་ལ་ཡོད་མ་རེད་དེ། ག་དུས་ཡིན་ན་ང་རང་ཚོ་རྐྱང་རྐྱང་བཤད་བསྡད་མྱོང་ཅིག་དེ་ཡང་པའི་ད་ཆེ་ས་ནས་བཤད་ཡོང་དུས་ཙམ་པ་ད་ང་རང་ཚོ་ཆོས་བརྒྱུད་ཕན་ཚུན་ལ་ད་པའི་འགལ་ཟླ་བཟོ་ཡག་གི་བཀའ་སློབ་དེ་རྐྱང་རྐྱང་གནང་བསྡད་འདུག་བ། བྱས་ཙང་དེ་ཡིན་དུས་ཙམ་པ་རྣམ་པ་ཚོ་འདི་ཚོ་གི་ཐོག་ལ་དངོས་གནས་དྲང་གནས་ཀྱི་པའི་བསམ་བློ་དཔྱད་པ་བྱེད་དགོས་ཡ་ཅིག་རེད་མ་གཏོགས་པ་འདི་ཉེན་ཁ་ཆེན་པོ་ཞེ་དྲག་རེད། དེ་ཡིན་དུས་ཙམ་པ་ངས་ད་ལྟ་དེ། ཆོས་ལུགས་གྲུབ་མཐའི་བར་དུ་དབྱེན་སྦྱོར་དཀྲུག་ཤིང་མཛད་པ་ཟེར་ཡ་བའི་འདི་གི་ས་བཅད་འདྲ་པོ་ཅིག་རྩལ་དུ་བཏོན་ནས་འབྲི་དགོས་ཡ་དེ་དངོས་གནས་དྲང་གནས་ཀྱི་ང་རང་ཚོ་གི་པའི་འདི་གི་ཐོག་ལ་བསམ་བློའི་དཔྱད་པ་འདྲ་པོ་ཅིག་ཡག་པོ་བྱས་ནས་སོ་སོ་གི་ངོས་འཛིན་གསལ་པོ་ཅིག་མ་ཐོབ་པ་ཡིན་པ་ཡིན་ན་འདི་ཉེན་ཁ་ཆེན་པོ་ཞེ་དྲག་རེད་བསམ་ནས་ངས་འདི་ཕ་གི་གི་ག་རེ་ཟེར་དགོས་རེད། ལེ་ཚན་ཅིག་ཆེད་དུ་རྩལ་དུ་བཏོན་ནས་བྲིས་བཞག་རྒྱུ་དེ་འདྲ་རེད། འདི་གི་ཐོག་ནས་ང་རང་ཚོ་གི་བསམ་བློ་བཏང་ཕྱོགས་འདྲ་བོ་ཅིག་དང་དགོངས་པ་བཞེས་ཕྱོགས་ཅིག་ནོར་བ་ཡིན་ན་ང་རང་ཚོ་གི་ངོས་ནས་ནོར་འཁྲུལ་ཆེན་པོ་བསགས་ཡག་གི་ཉེན་ཁ་ཞེ་དྲག་ཡོད་རེད། ག་རེ་རེད་ཟེར་ན་གོང་ས་མཆོག་གིས་ད་ལྟ་འདུག་ཅེས་ནས་མི་གི་ཐོག་མར་ཁོ་རང་གདོང་ལ་སྐྱོན་ཆ་ལངས་དེ་ནས་སྐད་ཆ་དེ་བཤད་ཀྱི་ཡོད་རེད་ད་དེ། རེད་དེ་བར་སྐབས་ཅིག་ད། འགྱུར་བ་བཏང་བྱས་ནས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ཁོ་རང་རྒྱབ་ལོགས་ཕ་གི་དེ་མདུན་དེ་ན་ཤོར་ཡོང་མཁན་མི་ཁག་ཅིག་མང་པོ་ཞིག་འདུག་ཚུར་འབུད་རྒྱག་བརྒྱབ་བསྡད་ཀྱི་ཡོད་རེད། མི་དེ་ཚོ་གི་རིགས་ལ་ང་རང་ཚོ་ཁ་ཐུག་ཁོ་རང་གི་ཕ་གི་གི་ཁ་ཐིག་འདྲ་བོ་ཅིག་བཅད་དེ་ད་དཔེ་གདོང་ཐུག་བརྒྱབ་པ་ཡིན་པ་ཡིན་ན། ད་གོང་ས་མཆོག་ཡར་ཕྱོགས་ཡི་གེ་ལྟད་མོ་བལྟས་ཀྱི་བསྡད་དེ་ཡོད་རེད། གོང་ས་མཆོག་གི་དགོངས་པ་དེ་རེད། ང་རང་ཚོ་གཤམ་འོག་མང་ཚོགས་ཕན་ཚུན་འམ་ཆོས་བརྒྱུད་ཕན་ཚུན་ལ་ད་འགལ་ཟླ་བཟོ་ནས་དེ་ཚོ་གཉིས་ལ་ཕར་ཚུར་གདོང་གཏུག་གཏུག་ནས་ད་ཅིག་དབྱེན་སྦྱོར་བྱེད་ཡ་དེ་གོང་ས་མཆོག་གིས་དཔེ་རྐང་བཙུགས་ནས་ད་ལས་ཀ་དེ་གནང་གི་འདུག་བ། དེ་ཡིན་དུས་ཙམ་པ་དེ་ང་རང་ཚོ་ཡིན་གཅིག་མིན་གཉིས་ངོས་འཛིན་གསལ་པོ་བྱུང་དགོས་ཡ་ཅིག་ཆགས་ཡ། ང་རང་ཚོ་གི་ངོས་ནས་དེ་ངོས་འཛིན་གསལ་པོ་མ་བྱུང་བའི་ཐོག་ནས་ཕར་ཕྱོགས་ནས་ད་ག་རེ་ཟེར་དགོས་རེད། མགོ་སྐོར་ལུགས་ཚུལ་དེ་ཉིད་ཀྱིས་ང་ཚོ་གདོང་ལ་ཁ་ཐུག་ལངས་ཤོར་ཡོང་གི་ཡོད་རེད། དེ་ཚོ་ལ་ད་ག་ནང་གི་གི་ཁྱོད་ཤི་ང་གསོན་གི་པའི་འཐབ་རྩོད་ཀྱི་ཆེད་ཁ་གཏད་ཅིག་བཅག་བཞག་པ་ཡིན་ན་ད་གོང་ས་མཆོག་གི་དམིགས་ཡུལ་ཡོངས་སུ་རྫོགས་པ་དེ་འགྲུབ་གི་ཡོད་རེད། འདུག་སེ་བྱས་པ་ཡིན་པ་ཡིན་ན་ང་རང་ཚོ་བོད་རྒྱ་ཆེའི་མི་མང་ནང་ཁུལ་ལ་ང་རང་ཚོ་ཕན་ཚུན་བར་རོ་ལ་ཕར་ཚུར་ཅིག་འགལ་ཟླ་ཅིག་ཆགས། དེ་གཉིས་བར་རོ་ལ་འདུག་སེ་ཅིག་ཆོས་ལུགས་ཡིན་ན་འདྲ། ད་ཅིག་དེ་ཚོ་གི་ཕར་ཚུར་རྒྱུ་མཚན་གྱི་ཐོག་ནས་ཅིག་རྙོག་འཛིང་ཅིག་ལངས་བསྡད་པ་ཡིན་པ་ཡིན་ན། མི་རིགས་ཟེར་ཡ་འདི་ཚོ་དེ་དངོས་གནས་དྲང་གནས་ཀྱི་དཔེ་ཅིག་ཉེན་ཁ་ཆེན་པོ་ཅིག་དང་། སྐབས་ད་ལྟའི་གི་ང་རང་ཚོ་ཅིག་ཕྱོགས་གཉིས་ཀའི་གི་ཐོག་ལ་སྐྱིད་པའི་ཉི་མ་ཟེར་ཡ་སྐད་ཅིག་ཙམ་ཡང་ཤར་ཡ་མེད་པ་རེད། དེ་མ་ཚད་པ་གི་ད་ང་རང་ཚོ་དེ་ཕར་ཕྱོགས་ཚུར་ཕྱོགས་ཕྱོགས་གཉིས་ཀ་གི་དཔེ་ཆོས་བརྒྱུད་ག་རེ་ཡིན་པ་ཡིན་ན་དེ་ལ་ཕན་ཐོགས་རྐང་ཏིལ་འབྲུ་ཙམ་ཡང་ཡོད་མ་རེད། ད་གོང་ས་མཆོག་གི་ཡི་གེ་ནས་ཁ་ཅིག་ལ་པེ་ཤ་སྤྲད་ཀྱི་ཡོད་རེད། ཁ་ཅིག་ལ་གོ་ས་སྤྲད་ཀྱི་ཡོད་རེད། དེ་འདྲས་ཅིག་ཐོག་ནས་ད་གདོང་ལེན་བྱེད་མཁན་ཚོ་ཅིག་བཏང་། དེ་ཚོ་གི་གཡོ་སྒྱུ་ངན་སྒྱུ་རྐྱང་རྐྱང་ཅིག་ཏུ་རྒྱ་ཆེའི་མི་མང་གི་ནང་ལ་ད་ངན་སྐུལ་ཅིག་ཐོག་ནས་དེ་ཚོ་ཚང་མ་ལ་ད་མི་གི་ང་རང་ཚོ་ལ་ད་ལྟ་གདོང་ལ་ཤོར་ཡོང་མཁན་དེ་རྒྱ་ཆེའི་མི་མང་དེ་ཚོ་ཚུར་ལ་གཏོང་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་དེ་འདྲའི་རེ་རེ་མཐོང་བ་དེ་ལ་ལམ་སང་ང་རང་ཚོ་གི་ཅིག་པའི་ཅིག་གདོང་ལེན་འདྲ་པོ་བྱེད། དེ་ལ་འདྲ་པོ་ཅིག་ཅིག་འཇུས་བསྡད་པ་ཡིན་པ་ཡིན་ན་ད་རྩ་བ་ཉིད་ནས་འགྲིག་གི་མི་འདུག་ཟེར་ངས། ང་རང་གི་དེ་འདྲའི་བསམ་གི་འདུག་དེ་ཡིན་དུས་ཙམ་པ་ངས་འདི་ཅིག་ང་རང་ཚོ་གི་ངོས་ནས་བསམ་བློ་གཏོང་དགོས་ཡ་གལ་ཆེན་པོ་ཞེ་དྲག་རེད་ཡ་ཟེར་འདུག་ཅེས་ནས་ཞུ་གི་ཡོད། དཔེར་ན་ཉེ་ཆར། ང་རང་ཚོ་ཟམ་རིན་པོ་ཆེ་གི་ད་ལྟ་དེ་གི་མཆོག་སྤྲུལ་དེ་གི་བཀའ་སློབ་ཅིག་གནང་གི་འདུག་བ། དེ་ཚོ་དེ་ང་རང་ཚོ་འདུག་སེ་ཧོབ་སེ་བལྟས་པ་ཡིན་ན། ང་རང་ཚོ་གི་སེམས་ནང་ལ་མ་ཤོང་པ་སྐྱ་བོ་མ་ཤོང་པ་ཅིག་དང་དངོས་གནས་དྲང་གནས་པའི་བསམ་ཡུལ་ལས་འདས་པ་ཅིག་ད་ཆུ་ནི་པའི་ཆུ་ལ་མེ་འབར་བ་ནང་བཞིན་ཅིག་ཧོབ་དེ་ག་ལ་བལྟས་བལྟས་མ་ན་དེ་འདྲས་ཀྱི་ཚོར་སྣང་ཅིག་ཡོང་གི་འདུག་བ་དེ། དེ་དངོས་ཡོད་གནས་ཚུལ་རེད། དེ་ང་རང་ཚོ་གི་ངོས་ནས་བཤད་ན་ནོར་ཡོད་མ་རེད། མ་རེད་དེ། དེ་ལ་ད་ག་རང་གིས་འཛིན་འདོད་ན་ད་ང་རང་ཚོ་གི་དེ་ལ་དཔེ་ཁ་གཏད་འདྲ་བོ་ཅིག་བཅག་གི་བསྡད་པ་ཡིན་ན། ད་ཡ་ཅོ་ནས། དེའི་ཁར་སུ་གི་ཡང་སྲིད་མཆོག་སྤྲུལ་ཁོང་བེད་སྤྱོད་བཏང་ནས་ད་ང་ཚོ་གདོང་ལ་དཔེ་གི་ཚོ་བརྫངས་གི་རེད་བ། ད་ང་ཚོ་ད་ག་རང་གི་དཔེ་གདོང་ལེན་གྱི་ཆེད་དེ་གཉིས་བར་གདོང་ཐུག་ཅིག་བརྒྱབ་བསྡད་པ་ཡིན་ན་ད་ཡ་ཅོར་གོ་ཡ་དེ་ཏག་ཏག་བྱུང་བསྡད་ཡོད་རེད། གཤམ་འོག་མི་སྒེར་ལ་དཔེ་མི་གཅིག་ནས་ཡིན་ན་འདྲ། འོ་ཡ་མེད་ནས་ཆོས་བརྒྱུད་བར་ལ་ཡིན་ན་འདྲ། གང་ལྟར་འགལ་ཟླ་བཟོ་ཐུབ་ཐུབ། འགལ་ཟླ་བཟོ་གང་ཐུབ་དེ་ལྟ་བུའི་འགལ་ཟླ་གི་དཔེ་ཁྱད་པར་ཁ་འདྲ་བོ་རྒྱག་གང་ཐུབ་རྐྱང་རྐྱང་བྱས་བསྡད་ཀྱི་འདུག་བ། བྱས་ཙང་ཡིན་དུས་ཙམ་པ་ད་དེ་གི་ཐོག་ལ་ང་རང་ཚོ་བསམ་བློ་ཞིབ་ཕྲ་བཏང་དགོས་ཡ་ཅིག་རེད་ཤག་ད་དེའི་ཐོག་ལ་ཁ་སང་རྣམ་པ་མང་པོ་ཅིག་གིས་གང་ལ་གང་འཚམ་གྱི་བསམ་ཚུལ་བཤད་པ་རེད། དེ་ཡིན་དུས་ཙམ་པ་ཕྱོགས་གཉིས་ཀ་ལ་དངོས་ཡོད་གནས་ཚུལ་གྱི་རྒྱུ་མཚན་རྐྱང་རྐྱང་རེད། ངས་འདུག་སེ་ལྟ་ཡོང་དུས་ཙམ་པ་དེ་ཕྱོགས་གཉིས་ཀ་རྒྱུ་མཚན་ཡོད་པ་ཅིག་ང་རང་རྒྱུ་མཚན་ཡོད་པ་དང་བསྟན་པ་འདི་ལ་ཤ་ཞེན་ཡོད་པ། དངོས་གནས་དྲང་གནས་ཀྱི་བསྟན་པ་འདི་ལ་དགོངས་པ་བཞེས་མཁན་རྐྱང་རྐྱང་གི་བཀའ་སློབ་རེད་ཤག་རེད་དེ། ད། ག་རེ་ཟེར་དགོས་རེད། ང་ཚོ་གི་དེ་ཚོ་དེ་གནས་སྐབས་གཅིག་ལ་རིང་ལ་གདོང་ལེན་འདྲ་པོ་ཅིག་བྱས་པ་དང་མ་བྱས་མ་གཉིས་པོ་དེ་ཁེ་བཟང་ག་རེ་ཆེ་འདུག་ཟེར་ན་མ་བྱས་པ་དེ་ཆེ་འདུག་ཟེར་ནས་ཞུ་ཡ་རེད། ཁོ་རང་གི་མ་འོངས་པ་ན་ཕན་ཐོགས་ཀྱི་ཡོད་ན་འདྲ་མེད་ན་འདྲ། དེ་རིང་ང་རང་ཚོ་གི་གདོང་ལེན་བྱས་ནས་ཁ་གཏད་བཅག་ཡ་གི་ད་དེ་གི་དུས་སྐབས་དེ་རྩ་བ་ཉིད་ནས་རེད་མི་འདུག་ཟེར་ཞུ་ཡ་ཡིན། འོ་ཡ། ཕན་ཐོགས་གང་ཡང་མི་འདུག་ཟེར་ཞུ་ཡ་ཡིན། ཕན་ལས་གནོད་ཆེ་གི་འདུག་ཟེར་ཞུ་ཡ་ཡིན། དེ་འདྲས་བྱས་ཡོང་དུས་ཙམ་པ་ངས་དེ་མ་འོངས་པ་ན་རེ་བ་རྒྱབ་ས་ཡོད་མ་རེད་ཟེར་ནས་དོགས་སུ་བྱས་ནས་ཞུ་གི་མེད། རེ་བ་རྒྱབ་ས་ཡོད་རེད་ཟེར་ནས་དོགས་སུ་བྱས་ནས་ཞུ་གི་མེད། ད་དེ་གཞུག་མའི་གི་གནས་ཚུལ་རེད། ཡིན་ན་ཡང་ཁོ་རང་རང་དབང་མེད་པ་ཅིག་གི་ཐོག་ནས་འོ་ད་དེ་འདྲས་བྱས་ནས་བཤད་བསྡད་མཁན་ཡིན་པ་དེ་100%་རེད། དེ་རེད་མ་གཏོགས་པ་གི་ཁོ་རང་ཅི་ཅི་མི་མེད་ཟེར་ད་ལྟ་དེ་ཚོ་བཤད་དགོས་ཡ་གི་འགན་འཁྲི་ཡོད་མ་རེད། འོ་ཡ། དེ་འདྲའི་གི་བའི་ལས་འགན་འདྲ་པོ་གང་ཡང་ཡོད་མ་རེད། མེད་པ་ཡིན་དུས་ཙམ་པ་ད་ཡི་གེ་ནས་འགྲེམས་ཚོགས་སྤེལ་པ་དེ་100%་གསལ་པོ་ཆགས་ཡོད་རེད། དེ་ཡིན་དུས་ཙམ་པ་ད་ཁོ་རང་གི་ངོས་ནས་བཤད་པ་ཡིན་ན་དེ་བློ་གཅིག་སེམས་གཅིག་ཡིན་དང་མིན་དེ་ང་འདྲ་པོ་ཅིག་གི་ངོས་ནས་གང་ཡང་ཞུ་ཤེས་ཀྱི་མ་རེད། ཡིན་ན་འདྲ་མིན་ན་འདྲ་དེ་གནད་འགག་གང་ཡང་མི་འདུག་བསམ་གྱི་ཡོད། ད་ངས་དེ་བསམ་བློ་མང་པོ་བཏང་པ་ཡིན། བསམ་བློ་མང་པོ་བཏང་ཡོང་དུས་ཙམ་པ་ད་དེ་གནས་སྐབས་རིང་ལ་ང་རང་ཚོ་དེ་འདྲའི་འདྲ་པོ་ཅིག་ལ་ནི་ག་དེ་འདྲ་པོ་བྱ། ཨ་ནི་དེ་ལྟར་ང་ཚོ་ཕར་ཚུར་ད་གདོང་ཐུག་རྒྱག་དགོས་རེད་བ། དེ་འདྲས་ཀྱི་ཆགས་པ་ཡིན་ན། རྡ་རམ་ས་ལའི་གི་དམིགས་ཡུལ་དེ་གྲུབ་བཀའ་དགོངས་དེ་གྲུབ་པ་དེ་གཅིག་རྐྱང་གཅིག་པ་གཅིག་རྐྱང་རེད་ཀྱང་ཟེར་ཞུ་ཡ་རེད། ངས་དེ་དཔེ་ལ་ཞུས་པ་ཡིན། དཔེ་དེ་ནང་བཞིན་གི། ད་ད་ལྟ་ང་རང་ཚོ་གཅིག་སློབ་དཔོན་རིན་པོ་ཆེ་ལ་དད་པ་ཡོད་མཁན་དེ་ཚོ་དེ་ང་རང་ཚོ་གི་ཐུགས་ལ་ད་འདུག་ཟེར་བཏང་གི་ཡོད་རེད། དྲང་པོ་བཤད་པ་ཡིན་ན། ཨོ་ཡ། རྙིང་མ་ཟེར་ཡ་དེ་ཚོ་དེ་ད་ང་རང་ཚོ་གི་དུས་ལ་རྙིང་མ་དང་ད་ང་ཚོ་གི་ག་རེ་ཟེར་དགེ་ལུགས་པ་གཉིས་པོ་དེ་ཁ་བསྐྱར་བསྡད་ཀྱི་ཡོད་རེད། ག་རེ་རེད་ཟེར་ན་ད་ཤུགས་ལྡན་བསྟེན་མཁན་དེ་ཚོ་གི་རྙིང་མའི་གི་དཔེ་ཆ་ཁང་པའི་ནང་ལ་བཞག་ན་ད་གནོད་པ་ཡོད་རེད་ཟེར་བཤད་ཡོང་འདུག་ཟེར་དུས་ཙམ་པ་ད་དེ་ཆེད་མངགས་བོད་ཀྱི་གི་རྙིང་མ་གི་ཆོས་ལ་དད་པ་བྱས་དེ་ཉིད་རྒྱ་ཆེའི་མི་མང་དེ་ཚོ་གི་སེམས་ལ་ད་ཕོག་ཐུག་བཏང་བསྡད་ཀྱི་ཡོད་རེད་བ་དེ། དེ་ཚོ་གི་སེམས་དེ་སྐྲག་བསྡད་ཀྱི་ཡོད་རེད། ད་དེ་ཚོ་གི་སེམས་དེ་ཀྱི་ཕོག་ཐུག་ཆགས་ཡོང་དུས་ཙམ་པ་ང་རང་ཚོ་ལ་འཁོན་འཛིན་ཆགས་ཀྱི་རེད། འཁོན་འཛིན་ཆགས་པ་མ་ཟད་ཨ་ནི་དཔེ་གདོང་ལ་སྐད་ཆ་བཤད་ཀྱི་རེད། རྒྱབ་ལོགས་ནས་ལས་ཀ་བྱས་ཡོང་གི་རེད་བ། དེ་འདྲའི་བྱས་ཡོང་དུས་ཙམ་པ་ད་དེ་ཚོ་དང་ང་རང་ཚོ་གཉིས་པོ་ཕ་རོ་པ་པ་རོ་དང་ཕར་ཚུར་གྱི་གདོང་ཐུག་བརྒྱབ་པ་ཡིན་ན་ད། རྡ་རམ་ས་ལའི་གི་ད་གཡོ་སྒྱུ་ཆ་ཚང་འགྲོ་གི་འདུག་བ་དེ། བྱས་ཙང་གོང་ས་14པ་གི་ད་མི་རྒྱུ་མང་པོ་ཅིག་གཏོང་འདུག་ནི་པས་ད་འདུག་བྱས་ནས་ཆུང་ས་ནས་བཤད་ན་མི་རེ་རེ་ཡིན་པས་ན་ང་རང་ཚོ་ལ་པས་ཀྱི་ཁ་གཏད་འདྲ་བོ་རྒྱག་གང་ཐུབ། ཆེ་ས་ནས་ཨ་ནི་ཀྱི་ཆོས་བརྒྱུད་གྲུབ་མཐའ་དེ་ཚོ་ཚང་མ་ལ་འདུག་བྱས་ནས་ཁ་རྒྱག་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་དེ་ཚོའི་ཐོག་ལ་རྣམ་པ་ཚོ་གི་པས་དགོངས་པ། ཟབ་རྒྱས་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་ཞེ་དྲག་རེད་ཡ་ཟེར་འདུག་སེ་བརྗོད་ནས་ཞུ་ཡ་རེད་ངས། བྱས་ཙང་དེའི་གི་ཚོར་སྣང་དེ་ངས་འདི་གཤིན་རྗེའི་གི་མེ་ལོང་ཟེར་ཡ་དེབ་དེ་མ་བྲིས་པའི་གོང་ནས་ངས་དེ་ཚོ་དེ་སེམས་ནང་ལ་ཚོར་སྣང་བྱུང་བ་རེད། ཚོར་སྣང་བྱུང་བ་དེ་ལ་བརྟེན་ནས་དེའི་གི་དཔེ་ཚོར་སྣང་དེ་གི་མ་བཟོད་པའི་ཐོག་ནས་ད་ངས་གཤིན་རྗེའི་མེ་ལོང་ཟེར་ཡ་དེ་དེབ་དེ་འབྲི་དགོས་ཡ། ད་རྐྱེན་གཙོ་བོ་དེ་དེ་རེད། འོ་དེ་ཡིན་དུས་ཙམ་པ་ངས་ད་ལྟ་དེ་གཤིན་རྗེའི་མེ་ལོང་གི་བི་གེ་གེ་ད་གླེང་གཞི་གི་ནང་ལ་དོགས་སུ་བྱས་ནས་ངས་གསལ་པོ་གསལ་རྐྱང་བྲིས་ཡོད་དེ་ངས་ད་ག་ས་ཁ་བརྡ་བསྐུར་མཁན་གྱི་རྩ་བ་ཉིད་ནས་མ་ཡིན། ཡིན་དུས་ཙམ་པ་གོང་ས་14པ་ཟེར་ཡ་དེ་ད་ལོ་ཁ་ཤས་ནང་ནས་ཕེབས་འགྲོ་ཉེན་རེད་འཇིག་རྟེན་འདི་ནས། ཕེབས་འགྲོ་དུས་ཙམ་པ་ད་ང་རང་ཚོ་ཤུལ་ལ་ག་རེ་ལུས་ཀྱི་རེད། བོད་མི་ས་ཡ་དྲུག་ཟེར་ཡ་དེ་ལུས་བསྡད་ཀྱི་རེད། ཆོས་བརྒྱུད་བྱས་པ་ཡིན་ན་ཆོས་བརྒྱུད་གྲུབ་མཐའ་ལྔ་དེ་ལས་བསྡད་ཀྱི་རེད་བ། དེ་ལས་བསྡད་དུས་ཙམ་པ་ང་རང་ཚོ་གི་བར་ལ་ག་རེ་དགོས་རེད། ནང་ལོགས་ལ་བཀྲ་ཤིས་དགོས་རེད། ཆོས་ཀྱི་ངོས་ནས་བཤད་པ་ཡིན་ན་ང་རང་ཚོ་ནང་ལོགས་ལ་འཆམ་མཐུན་ཡོད་དགོས་རེད། འཇིག་རྟེན་ངོས་ནས་བཤད་པ་ཡིན་ན་ང་རང་ཚོ་ནང་ལོགས་ལ་འཆམ་མཐུན་ཡོང་དགོས་རེད། འཆམ་མཐུན་ཡོང་དགོས་དུས་ཙམ་པ་ད་འཆམ་མཐུན་ཁྱོན་ནས་ཡོང་ཡ་མེད་པའི་དེ་དེ་འདྲས་ཅིག་ཆོས་ལུགས་གྲུབ་མཐའ་བར་ལ་ད་ང་རང་ཚོ་འདུག་སེ་ཁ་རྒྱག་རྒྱག་དུས་ད་ང་རང་ཚོ་གི་ངོས་ནས་དེ་གསལ་བཤད་མ་བྱས་ན་ཁྱོན་ནས་ཐབས་མེད་པ་ཆགས་བསྡད་ཡོད་རེད། བྱས་ཙང་དེ་ཡིན་དུས་ཙམ་པ་གསལ་བཤད་བྱེད་ཡག་གི་འོས་འགན་དེ་གཡོལ་ཐབས་མེད་པ་ཞིག་ད་ང་རང་ཚོ་གི་ཕྲག་པ་དེ་ལ་བབས་ཡོད་རེད། བྱས་ཙང་དེ་ཡིན་དུས་ཙམ་པ་ངས་གཤིན་རྗེའི་མེ་ལོང་ཟེར་ཡ་དེ། སོ་སོ་གི་ཅིག་སྔ་བསམ་ཕྱི་ལོག་གང་ཡང་མ་གཏོང་བའི་ཐོག་ནས་དངོས་གནས་དྲང་གནས་ཀྱི་དཔེ་ཡོད་ཚད་བློས་བཏང་བྱས་བཞག་ནས་བྲིས་བཞག་རྒྱུ་རེད། ང་འདི་བཤད་ལ་བཤད་འདོད་ཆེ་དྲགས་པ་དང་ཕར་ཕྱོགས་ལ་ཅིག་མ་དགའ་བ་དང་ག་རེ་ཟེར་དགོས་རེད་ཅིག་སྡང་ཟུག་ཆེ་དྲགས་པ་དེ་འདྲའི་རྩ་བ་ཉིད་ནས་མ་ཡིན་ངས་འདི། ང་རང་ག་རེ་ཟེར་དགོས་རེད་ཅེས། བཟང་ཕྱོགས་འདྲ་པོ་ཅིག་བཟུང་བཟང་ཚུལ་འདྲ་པོ་ཅིག་བྱས། ཨ་ནི་ཕར་ཕྱོགས་ལ་ཐུག་དུས་ན་གད་མོ་ར་ཅིག་གད་ཚུར་ཕྱོགས་ལ་ཐུག་དུས་ན་ང་དཔེ་དམ་ཚིག་གཅིག་པ་ཞེ་པོ་ཅིག་ཡིན་མདོག་མདོག་འདྲ་པོ་ཅིག་འགྲོ་དེ་ན་སྤྱི་ཚོགས་འདི་གི་ཁ་ལ་དངོས་གནས་དྲང་གནས་ང་རང་ལ་སྒེར་གྱི་ངོས་ནས་བཤད་པ་ཡིན་ན་ཁེ་བཟང་དེ་ཆེ་གི་རེད། དེ་ནང་བཞིན་ངས་དེ་རིང་ཁ་སང་སྐད་ཆ་བཤད་བསྡད་ཡ་དེ་ཚོ་དེ། ང་རེ་ལ། དཀའ་ངལ་གང་འདྲ་ཅིག་འཕྲད་ཡོང་ཉེན་ཁ་གང་འདྲ་ཅིག་འཕྲད་ཡོང་པའི་གི་གདེང་ཚོད་ཟེར་ཡ་རྩ་བ་ཉིད་ནས་མེད། ཡིན་ན་ཡང་ངས་མང་པོ་ཅིག་བློས་གཏོང་བྱེད་འདུག་ན་བྱེད་དགོས་ཡ་གི་རྒྱུ་མཚན་དེ། འོ་ད་འདི་གི་འདིའི་ས་བཅད་འདི་ལ་ཐུག་བསྡད་ཀྱི་ཡོད་རེད། རྒྱུ་མཚན་འདི་ལ་ཐུག་གི་ཡོད་རེད། དེ་ཡིན་དུས་ཙམ་པ་སོ་སོ་གི་ཡིག་ཆ་ཅིག་བྲིས་ཡིག་ཆ་བྲིས་པ་ནང་བཞིན་གྱི་སྐད་ཆ་ཅིག་བཤད་ཞུ་དང་འདི་ངས་ཡིག་ཆ་བྲིས་བཞག་འཇོག་དེ་ད། འོ་ཡ། སྐད་ཆ་བཤད་བཞག་འཇོག་དེ་ཚོ་དེ་ང་རང་ཚོ་དམ་ཚིག་གཅིག་པའི་རྡོ་རྗེ་སྤུན་གྲོགས་ནང་ཁུལ་ལ་བཤད་ཡ་གཅིག་དང་ནང་ཁུལ་ལ་གོ་དགོས་ཡ་ཙམ་གྱི་མ་རེད། བོད་མི་རིགས་ཟེར་འདི་ལ་བོད་མི་རིགས་སྤྱི་ལ་ཤ་ཞེན་ཡོད་མཁན། འོ་ཡ། སངས་རྒྱས་ཀྱི་བསྟན་པ་ཟེར་ཡ་དེ་ལ་དངོས་གནས་དྲང་གནས་ཀྱི་པའི་རིས་སུ་མ་ཆད་པ་ལ་དད་པ་དག་སྣང་སྦྱང་ཐུབ་མཁན། ད་ག་ནང་བཞིན་གྱི་ཅིག་སྐྱེ་བ་ཕྱི་མ་ཟེར་ཡ་དེ་ལས་རྒྱུ་འབྲས་དགེ་སྡིག་གི་རྗེས་སུ་འབྲང་དགོས་ཡ་ཁས་ལེན་ཐུབ་མཁན་གྱི་མི་ཅིག་ཡིན་ཕྱིན་ཆད་ལ། ངས་ད་ལྟ་འདི་གི་བཤད་བཞག་པའི་སྐད་ཆ་འདི་དང་བྲིས་བཞག་པའི་གི་དེབ་དེ་གཉིས་ཀ་གི་གང་ལ་གང་འཚམ་ཅིག་གི་ཕན་ཐོགས་ཡོང་གི་རེད། དེ་གི་རེ་བ་བྱས་ནས་ངས་བྲིས་པ་རེད། དེ་རེད་མ་གཏོགས་པ་གི་ང་རང་ཚོ་ནང་ཁུལ་གཅིག་པ་རྐྱང་རྐྱང་ཅིག་ཡིན་པ་ཡིན་ན་ཁོ་ང་རང་ཚོ་ནང་ཁུལ་ལ་སྐད་ཆ་ཅིག་བཤད་ཤོག་ད། ཡིན་གཅིག་མིན་གཉིས་དེབ་འབྲི་དགོས་ཡ་ཡོད་མ་རེད། ཡིན་གཅིག་མིན་གཉིས་དེ། ཚོགས་པ་ཆེན་པོ་གཅིག་གི་ནང་ལ་ད་སྐད་ཆ་བཤད་དུ་དགོས་ཡ་ཡོད་མ་རེད། ཇི་ལྟར་དེ་ཡིན་དུས་ཙམ་པ་ངས།